དང་རིག་པའི་མཁའ་དབྱིངས་ན་འཚེར་བའི་སྐར་མ་འོད་ཆེན། ཁྱེད་དང་ང་ཡི་སེམས་ཁོང་ན་སྙན་པའི་འགྱུར་ཁུག་གྲགས་ཅན། གླིང་སྒྲུང་འཛམ་གླིང་རྒྱན་གཅིག་དམངས་ཁྲོད་སྟེས་དབང་གང་གི་སྣོད་ཁ་ན་མཛེས་པའི་མེ་ཏོག་ཆུན་པོ། བོད་འབངས་སེམས་ཅན་ཀུན་གྱི་ཤེས་རབ་ལས་འཕེལ་བའི་སྙན་རྩོམ་རིང་མོ། གླིང་སྒྲུང་འཛམ་གླིང་རྒྱན་གཅིག་བརྩེ་ལྡན་གྱི་ཉན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་ནང་དུ་ང་ཚོས་ཁྱེད་རྣམས་ལ་སྐལ་བཟང་གྲགས་པས་བཤད་པའི་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་གྲུ་གུ་གོ་རྫོང་ཞེས་པ་གཏོང་རྒྱུ་ཡིན་པས། ཁྱེད་ཚོས་དུས་རྟག་གསན་པར་དགའ་བསུ་ཞུ། ཡ། དེ་ན་ངས་འཛམ་གླིང་གེ་སར་ནོར་རག་དགྲ་འདུལ་གི་རྟོགས་བརྗོད་གི་ནང་གི་གྲུ་གུའི་གོ་རྫོང་འབེབས་ཚུལ། དཔའ་བོའི་སྙིང་གི་དགའ་སྟོན། ཡིད་འཕྲོག་དྲི་ཟའི་གླུ་དབྱངས་ཟེར་རྒྱུ་འདི་གཅིག་བཤད། དཔལ་ལྡན་ཚོགས་གཉིས་རིན་ཆེན་གཏེར་གྱུར་ཕུལ་བྱུང་ཐུགས་བསྐྱེད་བརྩེ་བའི་སྤྱན་རས་ནམ་ཡང་སིམ་བྲལ་ཆུ་གཏེར་གྱུར། ཅིར་ཡང་མི་སྡུག་མཐུ་སྟོབས་གནས་པའི་རྡོ་རྗེ་འཛིན་ལྡན། ལས་བཞིའི་འཕྲིན་ལས་རིན་ཆེན་བང་རིམ་མངོན་མཐོར་བརྩེགས། ཇི་ལྟ་ཇི་སྙེད་ཤེས་བྱའི་གནས་ཀུན་སྒྲིབ་མེད་རབ་གསལ་འཇམ་པའི་དཔལ་མངའ་མཁྱེན་རབ་ཉི་ཟླའི་རྣ་ཆ་གཡོ། རྣམ་འདྲེན་ཀུན་གྱིས་མཁྱེན་ནས་བརྩེ་བའི་ངོ་མཚར་གཅིག་དཔུང་། རྒྱལ་བ་མགོན་པོ་རིགས་གསུམ་དེ་ལ་བདག་ཕྱག་འཚལ། པདྨ་རྗེས་འདྲ་ཕུན་ཚོགས་མཚན་དཔེའི་མཚར་སྡུག་ལྕགས་ཀྱུས་སྲིད་ཞིའི་སྡེ་དགུའི་དབང་བོའི་ན་ཆུང་དབང་དུ་སྡུད། དམ་བཅའ་བཞི་ལྡན་ཉག་ཕྲན་སྦྱོར་བ་ཡིད་ཡུལ་གྱུར་ཀྱང་ནག་ཕྱོགས་དགྲ་བགེགས་ལྷ་མིན་མོ་ཡི་མངལ་ཀུན་ཞིག་གང་ཞིག་བསྟེན་ལ་སྡེ་བཞིའི་དཔལ་འབྱོར་ཆོས་དང་སྲིད་ཀྱི་འདོད་དོན་མ་ལུས་ཐོགས་མེད་ཡོངས་སྩོལ་དགྲ་བླ་ཆེ། གེ་སར་ཞེས་གྲགས་སྐྱེས་བུ་ཆེ་མཆོག་བདུད་དགྲ་བདུད་འདུལ་དཔའ་བོ་དེ་ལ་མི་ཕྱེད་དང་བའི་ལན་བརྒྱར་བསྟོད། གྲུབ་པའི་སྤྱོད་པ་མཆོག་གི་སར་གཤེགས་གླིང་དཀར་དཔའ་རྟུལ་དཔའ་བོའི་དྲིན་གྱིས་ཁུར་བོ་ཆེ། གངས་རིའི་མུན་ཆད་འབྱུང་བོ་འཛིན་མས་བཟོད་པར་མ་ནུས་རྔུལ་རྒྱུན་ཆུ་བཞིའི་སྲོད་ཀྱིས་འབབ། གྲགས་པ་རབ་ཏུ་དཀར་བའི་ཨུཏྤལ་མཁས་བླུན་ཡོངས་ལ་དབང་མེད་རྣ་བའི་བཅུད་དུ་འཛུམ། དྲི་ཟའི་རྒྱུད་མང་སྟོང་གི་མཛེས་འཛིན་ལོངས་སྤྱོད་མཆོག་འདི་ལེགས་བྱས་མཆོག་གི་དཔྱིད་ལས་བསྐྲུན། གང་གི་རྟོགས་བརྗོད་རྒྱ་མཚོ་ལྟ་བུ་ལས། གྲུ་གུའི་བདུད་དཔུང་མདུན་ནས་མངོན་སྤྱོད་ཀྱི། ཆ་རྐྱེན་གོ་མཚོན་གཏེར་ཡང་ཕབ་པའི་ཚུལ། ལྷ་ཡི་བུ་དབང་འདི་ལ་རྣ་བ་ལོག་དེས་ན་འཛམ་གླིང་གེ་སར་རྒྱལ་པོ། སེང་ཆེན་ནོར་རག་དགྲ་འདུལ་ཁོང་རིགས། འདི་སྨུག་པོའི་གདོང་གི་རྒྱལ་རྒྱུད་ཆོས་འཕེན་ནག་པོའི་རིགས་རྒྱུད། གླིང་ཆེ་ལ་འཕེན་གི་ཚ་བོ་ཡབ་སེང་བློན་རྒྱལ་པོའི་སྲས་པོ། མ་འགག་བཟའ་ལྷ་མོའི་བུ་སྐལ་རྡོ་རྗེ་འཆང་གི་རྣམ་སྤྲུལ། སྐུ་མི་འགྱུར་སྤྱན་རས་གཟིགས་དབང་གསུང་མི་འགྱུར་འཕགས་པ་འཇམ་དབྱངས། ཐུགས་མི་འགྱུར་ཕྱག་ན་རྡོ་རྗེ་རིགས་གསུམ་མགོན་པོའི་སྤྲུལ་བ། རིགས་ལྔ་ཐུགས་ཀྱི་སྲས་མཆོག་ཚོ་དྲུག་གླིང་གི་དཔོན་པོ། གླིང་དཔའ་རྟུལ་བརྒྱད་ཀྱི་ཡ་བདག་མཁར་སེང་འབྲུག་སྟག་རྩེ་གི་རྒྱུ་བདག་རྒྱལ་ཁག་18་ཀྱི་བདག་པོ་སྨར་ཁམས་གླིང་ཚོ་བརྒྱད་ཀྱི་གོང་གནོན། སྒར་འབུམ་ཚོ་20འི་བདག་པོ་སངས་རྒྱས་སྟོང་གི་ཕོ་ལྷ། ཐུབ་ཆེན་བསྟན་པའི་སྲོག་ཤིང་བདུད་བཞི་འཇོམས་པའི་གཤེད་མ། ནག་པོ་བདུད་ཀྱི་ཁ་གནོན་སེར་པོ་ཧོར་གྱི་གཉའ་ཤིང་། རྒྱ་བོད་གཉིས་ཀྱི་ནོར་བདག་འདྲེ་སྲིན་གཉིས་ཀྱི་ཁ་གནོན། འཛམ་གླིང་གེ་སར་ནོར་རག་དགྲ་འདུལ་དེ་ཉིད་ཀྱི། དགྲ་མགོ་ཡར་ཁམས་བྱང་ང་གཏད་གི་ནས་བཟུང་སྟེ། འགྲོ་བ་སེམས་ཅན་གྱི་དབུལ་ཕོངས་སེལ་རྒྱུའི་ཆེད་དུ། ཕྱི་གི་དགྲ་གི་གནོད་པ་བཀག་ནོ་མ་ཟད་དྲ། ནང་གི་རྫོང་ཆེན་18ཇི་སྙེད་ཅིག་ཕབ་པའི་ནང་གི། ཡ། ད་བྱང་གྲུ་གུ་རྒྱལ་པོ་སྟོབས་ཆེན་གཡུལ་རྒྱལ་ཐོག་རྒོད་དུ། བློན་པོ་ཆེ་ཆུང་ར། སྡེ་མི་ཁྱིམ་960000ཐམས་ཅད་པོ་ཆ་མ་ཧ་བས། གོ་མཚོན་གྱི་གཏེར་ཁ་དཔག་ཏུ་མེད་པ་བླངས་ཚུལ། དེའི་མི་ཚད་བྱང་གྲུ་གུའི་མངའ་འབངས་ཐམས་ཅད་པོ་བདག་ཏུ་བཟུང་བའི་རྣམ་པར་ཐར་བ་བཤད་ན། རྒྱ་མཚོ་ལྟ་བུ་ཟིག་ཡོད་ནོའི་ནང་གི། ངི་སྐྱ་གི་རྩེ་མོ་བླངས་ནོའི་ཆུ་ཐིགས་ཙམ་ཟིག་ཅིག་བཤད་ཁ་ཡིན་ན། ད་ཉན་ཡག་ཤེས་ར་སྔོན་རྒྱ་གར་གི་ལྷོ་ཕྱོགས་ཚ་ན། ལྷོ་གྲུ་ད་ཟེར་གྱི་ཡུལ་ཁམས་ཟིག་ན། དགྲ་བཅོམ་པ་ཟིག་ག་དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་ཟེར་གྱི། མཐུ་དང་རྫུ་འཕྲུལ་ཆེ་ནས་སྐྱེས་བུ་དམ་པ་ཟིག་ཡོད་གི། ས་དེ་ར་ཐག་ཉེ་ས་ཟིག་ན། མུ་སྟེགས་ཕྱི་རོལ་པའི་རྒྱལ་ཁབ་ཆེན་པོ། མུ་ཀུ་ཏྲ་ཡི་གླིང་ཟེར་རྒྱུ་དེ་ན། མུ་སྟེགས་པའི་བན་ཏྲི་ཏ་ཟིག་གི། ཕྱི་རོལ་པའི་ལྷ་དབང་ཕྱུག་ཆེན་པོ་དེ་ལོ་མང་བོའི་བར་དུ་སྒོམ་མེད་སྒྲུབ་པའི་མཚམས་མ་བསྡད་ནི་རེད་ར། ལྷ་དབང་ཕྱུག་དེ་འགྲུབ་སོང་ནོ་གི་རྟགས་ཙམ་ཟིག་ཁིར་གི་མྱིག་གི་མ་རིག་ཟིག། འཕྲོ་སྔ་མ། མུ་སྟེགས་པའི་པཎྜི་ཏ་དེས་ལག་པ་གཡས་པ་གི་གྱི་མངར་མན་ཆད་པོ་དེ་རས་གི་དཀྲིས་བཏང་ནས། ལག་པ་མར་ཁའི་ནང་ང་བཤན་བཏང་ངས། ལྷ་ཆེན་དབང་ཕྱུག་ཆེན་པོའི་མདུན་གི་ལག་པ་དེ་མཆོད་མེ་གི་སྡོང་རས་ལས་བསྒྲོན་བཏང་ཟིག་དེ་ལྟ་བུའི་དཀའ་ཐུབ་པ་བསྟེན་ནོའི་སྟོབས་ཀྱིས། ཕྱི་རོལ་པའི་ལྷ་དབང་ཕྱུག་ཆེན་པོ་དེས། མུ་སྟེགས་པའི་པཎྜི་ཏ་དེ་ཞལ་མངོན་སུམ་དུ་བསྟན་ནས། ཁྱོད་དངོས་གྲུབ་ཀྱི་མཆོག་ཆི་ཟིག་དགོས་ན་ངི་ཅོ་སྟེར་ར་ཟེར་ནས་ལྷ་དབང་ཕྱུག་ཆེན་པོས་ཁས་བླངས་བཏང་ཟིག་དེ་དུས་མུ་སྟེགས་པཎྜི་ཏ་དེས་བསམ་པ་ངན་པ་ལོག་ལྟ་ཅན་གྱིས། མུ་སྟེགས་པའི་བསྟན་པ་སྲུང་རྒྱུའི་ཕྱིར་དུ། ང་འཇིག་རྟེན་འདི་ནས་འཁྲུག་པ་བརྒྱབ་ན། རྣམ་པར་མི་རྒྱལ་བ་མེད་ནས། རྒྱལ་ཁ་མི་ཐོབ་རྒྱུ་མེད་ནས་དངོས་གྲུབ་ཟིག་གནང་དགོ་གི་ཟེར་ཟིག་དེ་ནས་ནག་པོའི་ཕྱོགས་ཀྱི་ལྷ་མིན་འདྲེ་སྲིན། ཡི་དྭགས་མཐུ་བོ་ཆེ་ཐམས་ཅད་ཀྱིས། མ་འོངས་པ་ན་མུ་སྟེགས་པཎྜི་ཏ་དེས། སངས་རྒྱས་ཀྱི་བསྟན་པ་བསྣུབས་པས་མུ་སྟེགས་པའི་བསྟན་པ་སྐྱོང་ནས་སྐབས་དེ་གྲོགས་པོ་ཡེད་རྒྱུ་གི་ཁས་བླངས་ཟིག་གོ་མཚོན་འདྲ་ལག་ཆ་གཡར་ཟིག་དམག་འཁྲུག་བརྒྱབ་ན་རྒྱལ་ཁ་མི་ཐོབ་རྒྱུ་མེད་ནོ་གི་དངོས་གྲུབ་གནང་ངས། མུ་སྟེགས་པའི་པཎྜི་ཏ་དེ་སྐྱེ་བ་གཞུག་མ་དེ། དམག་གི་རྒྱལ་པོ་སྟོབས་ཆེན་ཟིག་གི་སྐྱེ་རྒྱུ་དེ་ལུང་བསྟན་ནས། མུ་སྟེགས་པའི་པཎྜི་ཏ་དེ་དམག་འཁྲུག་ལས་རྣམ་པར་རྒྱལ་བའི་རིག་སྔགས་ཐོབ་སོང་ནི་རེད་ཟེར་ནས་ས་ཆ་དེ་བཀྱགས་སོང་ཟིག་དེ་ནས་ཉིན་ཅིག་ཟིག་ག་མུ་སྟེགས་པཎྜི་ཏ་དེའི་སེམས་མ། ཡར་ཚེས་གི་ཚེས་པ་8་གི་ཉི་མ་དེ། རྒྱ་གར་གི་ཤར་ཕྱོགས་བྱ་རྒོད་ཕུང་པོ་རི་ར། རི་བོ་དཔལ་སྤྲུལ་ངད་ལྡན་གཉིས་ཀྱི་བར་ཁམས་གི། མ་དྲོས་མཚོ་ཆེན་པོ་ཟིག་ཡོད་ནོ་དེའི་ཁ། དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་དེ་མཚོ་ཁྲུས་ཡེད་གི་ཕེབས་ནས་ཉི་མ་དེ། མུ་སྟེགས་རིག་སྔགས་འགྲུབ་པའི་པཎྜི་ཏ་དེས། སྔགས་འཆང་གཟི་བརྗིད་ཆེན་པོ་དེ་རྫུ་འཕྲུལ་གྱི་འགྲན་ཟླ་ཟིག་དགོས་གི་བསམ་མས། མཁས་པའི་ཆགས་སྡང་གི་མུ་སྟེགས་སྟོན་པ་དེའི་བསམ་ངན་ལོག་འཆང་གི་སྐད་ཅིག་ཙམ་མ་མཚོ་དེའི་ཁ་གི་མུ་སྟེགས་པའི་པཎྜི་ཏ་དེ་དུག་སྦྲུལ་ཟིག་ག་ལུས་དཔག་ཚད་གྲངས་མེད་པ། དུག་གི་ཁ་རླངས་འཁྲིགས་གོ་ནོ་རྒྱ་མཚོའི་སྨུག་པ་རྡོལ་བ་ལྟ་བུ་ཟིག་གི་སྤྲུལ་ནས། གར་བྱུང་འདིར་བྱུང་མ་ཤེས་དུག་སྦྲུལ་ཆེན་པོ་དེས་མཚོ་མཐའ་སྐོར་ར་བརྒྱབ་བས། དུག་སྦྲུལ་གི་མགོ་དེ་རྒྱ་མཚོའི་ནང་ན་ཆུ་འཐུང་གོ་ནོ་ཚིག་ག་ཡེ་བསྡད་བཞག་གོ་དེ། དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་དེ་རིག་གིས། ཨ་ཧ་ཧ། འདི་ལྟ་བུའི་དུག་སྦྲུལ་ཆེན་པོ་ཟིག་ད་དར་ཚུལ་མེད་གི་ར། འདི་མུ་སྟེགས་ཕྱི་རོལ་བ་གི་ཆོ་འཕྲུལ་ཟིག་ད་རེད་བསམ་མས། དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་དེས་གྲོགས་པོ་ཐམས་ཅད་ལ་ཡ་ཁྱེད་ཆོ་མ་བྲོས། ཁྱེད་ཆོ་མ་དངངས། ཧེ་མ་འདེབས། དཀོན་མཆོག་ག་གསོལ་བ་ཐོབ་པ་འདི་གི་སྡོད་ཟེར་ནས། དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་དེ། སྐད་ཅིག་མ་གཅིག་གི་རིང་33་གི་ལྷ་ཡུལ་གི་ཕོ་བྲང་ང་སོང་བས། དྲང་སྲོང་སྔགས་འཆང་གཟི་བརྗིད་ཆེན་པོ་དེ། བྱ་ཁྱུང་ཆེན་གྱི་རྒྱལ་པོ་ཟིག་གི་སྤྲུལ་ལས། སྡེར་གཡས་པ་དེ་བྱ་རྒོད་ཕུང་པོ་རི་གི་མགོ་བཞག་གི། སྡེར་མོ་གཡོན་པ་དེ་དཔལ་སྤྲུལ་ངད་ལྡན་གྱི་རྩེ་མོ་བཞག་གི། གཤོག་པ་དེ་ལན་གསུམ་སྤུག་ནོ། སྟོང་གསུམ་པོ་ཚོ་ལྡེམ་གི་འདུག་གཤོག་པ་རེ་རེ་སྤུག་དུས། གནམ་ལྕགས་ཀྱི་མཚོན་ཆ་གི་ཐོག་སེར་བབས་པས། མེ་རླུང་གི་མཆུ་སྡེར་གྱི་རྒྱ་མཚོ་དེ་དཀྲུགས་གི་ཐོན་དུས་ད་སོ། མུ་སྟེགས་ཀྱི་ཆོ་འཕྲུལ་བསྟན་ནོའི་དུག་སྦྲུལ་དེའི་ལུས་དེ་ཚ་བ་འཐོར་ད་སྙམ་བྱེད་ཀྱི་དངངས་སྐྲག་ཆེན་པོ་ཟིག་སྐྱེས་ནས། མུ་སྟེགས་པའི་སྤྲུལ་བ་དུག་སྦྲུལ་ལ་སྤྲུལ་དོ་ནོ་དེ་འཇའ་ཡལ་བ་ལྟར་དུ་མེད་སོང་ཟིག་དེ་ནས་སྔགས་འཆང་དེས་ཡང་རྫུ་འཕྲུལ་གྱི་སྤྲུལ་བ་ཞིག་གིས་མཚོ་དེའི་ཁ་ཡོང་བས། མཚོ་ཆེན་དེ་བདུད་རྩི་བསྒྱུར་རེ་དེའི་ཁ་གི་ཁྲུས་ཡས་ཟིག་དེ་ནས་དྲང་སྲོང་སྔགས་འཆང་ཆེན་པོ་དེའི་ཐུགས་ཨ། ད་ཕྱི་རོལ་མུ་སྟེགས་པ་གིས་ང་འགྲན་ཟླ་ཟིག་ལ་བསམ་གོ་གི། བསམ་རུང་ར་སྐྱེ་བ་འདི་ང་འགྲན་ཐུབ་རྒྱུ་མ་རེད་ར། མ་འོངས་པ་ན་འདི་བདུད་སྟོབས་པོ་ཆེ་ཟིག་གི་སྐྱེ་བ་ལེན་རྒྱུ། དེའི་སྐབས་དེ། དེའི་ཁ་གནོན་དུ་སྐྱེ་རྒྱུ་གི་སྨོན་ལམ་ཟིག་འདེབས་དགོ་གི་བསམ་མས། སྨོན་ལམ་བཟང་བོའི་མཚམས་སྦྱར་རེ། ཐག་མི་རིང་སྔགས་འཆང་ཆེན་པོ་དེ། གཟུགས་ཀྱི་བཀོད་པ་བསྡུས་ནས་མཚམས་དེ་གི་ཞིང་ང་ཕེབས་སོང་ཟིག་རེ་ཞིག་དག་པའི་ཞིང་ཁམས་མང་བོ་སྙེག་ནོའི་འཕྲོ་གི། གླིང་དཀར་ས་ཆ་གི་སྐྱ་ལོ་སྟོན་པ་རྒྱལ་མཚན་བཟང་གི་བུ་ཟིག་གི་སྐྱེ་བ་བླངས་བཏང་ནི། འདིའི་འཕྲོ་གི། ད་སོ་མ་བཤད་རྒྱུ་སྔགས་འཆང་ཆེན་པོ་དེའི་སློབ་མ་ཐམས་ཅད་ཀྱིས། མུ་སྟེགས་པ་གི་ཆོ་འཕྲུལ་བསྟན་ནོའི་རྐྱེན་གྱིས། སྔགས་འཆང་ཆེན་པོ་ཞིང་ང་ཕེབས་སོང་ནོ་སྟོབས་གི། གནོད་སྦྱིན་ཁྱེ་ཏྲ་བ་ལ་གི་འདིར་ལྡོག་ཧང་ཡེ། མེ་ཞག་མངོན་སུམ་དུ་སོང་ཡེ་དེའི་ནུབ་མོ། ས་རིག་ནོ་ར་མཉམ་དུ་ཧག་དར་རྒྱག་ནོ་གི་སྒྲ་ཆེན་པོ་ཟིག་ར་ཡེ་ནས། མུ་སྟེགས་པའི་བན་དྲི་ཏ་ཡོད་སའི་གྲོང་ཁྱེར་དུ། མུ་ཀུ་ཏྲ་ཟེར་རྒྱུའི་སྡེ་ཚན་དེ་གཉིས་ཀྱི་གནོད་པ་ཡོང་བས། གཡུལ་རྒྱལ་མུ་སྟེགས་པའི་བན་དྲི་ཏ་དེ་འགྲོ་སོ་གི་ལམ་མ་རྙེད་ལ། མྱེ་གི་ནང་གི་ཚིག་ལ་ཡོད་ནོའི་སྐབས་དེ་ཁིར་གི་སྨོན་ལམ་བཏབ་ཟིག། ང་འདི་ནས་དབུགས་ཆད་ཙིག་གི། ལྷོ་རྒྱུད་འཛམ་བུ་གླིང་གི་སྲོག་བདག། མདོ་སྔགས་བསྟན་པའི་གཤེད་མ། ནང་སྒོས་སུ་རྒྱ་གར་རྡོ་རྗེ་གདན་གྱི་རྒྱལ་ཁམས་འདི་ང་ཡི་དཔུང་སྟོབས་ཀྱི་དབང་དུ་བསྒྱུར་ཐུབ་ནི་བདག་པོ། མཐའ་འཁོབ་གྲུ་གུའི་ས་ཆ་གི། མཁར་དཀར་མོ་གཉན་རྫོང་གི་མངའ་བདག། ང་བློན་པོ་ཞྭ་ནག་སྙིག་གཅིག་ཟེར་རྒྱུ། འབངས་སྡེ་ལ་ཤ་ཟ་དཀར་ནག་ཁྲ་གསུམ་ཡོད་པ་དག་གི། སྟོབས་ཆེན་འགྲན་ཟླ་མེད་ནི་རྒྱལ་པོ་ཟིག་གི་ཅིག་སྐྱེ་གི་ཞིག་ཟེར་ནས། མུ་སྟེགས་པའི་བན་དྲི་ཏ་དེ་མྱེ་གི་ནང་མཆོང་ཡེ་ཤི་སོང་ཟིག། ཤི་ནོ་ཞིག་གི། ཁིར་གི་སྔོན་གི་བསོད་ནམས་གི་ལྷག་མ་ཅུང་ཟད་དྲ། ལས་གི་སྟོབས་ཀྱི་དབང་ཕྱུག་བདུད་ཀྱི་མགོན་པོ་སྡེ་བཞི་ར། དགའ་རབ་འཕྲོག་བྱེད་ཆེན་པོ། མ་རུངས་བདུད་འགོང་དཔུང་དགུ་ལ་སོགས་པ་ཐམས་ཅད་ཀྱི། སྟོབས་ཀྱི་འཇའ་ར་བུན་ལུང་འཁྲུག་གི་ཕྱི་མ་ཡིན་ནས། འདིའི་འཕྲོ་གི་ཆུ་མོ་གླང་གི་གནམ་ལོ། ཞིང་གྲུ་སྟོད་གསེར་ཁ་གོང་མ། ལྕང་ལ་བྱེ་མ་གི་ཧར་ནང་། བདུད་རི་འབར་བ་རྩེ་བརྒྱད་ཟིག་གོ་ནོ་མར་ཤམ། ཀོ་རོང་ཁྲག་མཚོ་གི་གཡོན་ཟུར། ལྕགས་ནག་མུན་པ་གླིང་བཞི་གི་རྫོང་དུ། ཧ་གི་མྱིང་ང་གཡུང་དྲུང་ལྷ་ཁྲི་བཙན་པོ་ཟེར་ཟིག། མ་གི་མྱིང་ང་ཞིང་བཟའ་ཀླུ་མོ་དཔལ་སྐྱིད་ཟེར་རྒྱུ་ཟིག། བུ་ཆེ་བ་ཟིག་ཡོད་ནོ་མྱིང་ང་། སྟག་དམར་གནམ་ལྷ་བཙན་པོ་ཟེར་རྒྱུ་དེ་སྤུན་ཆུང་ངུ་གི་སྐྱེ་བ་བླངས་བཏང་ཟིག། སྤུན་ཆུང་ངུ་སྐྱེ་བ་ལེན་ནོ་འདི་ཡིན་པ་བཤད་ན་ངས་ད་ཤི་སྔོན་མ་བཤད་རྒྱུ། རྒྱ་གར་གི་ཡུལ་གི། སྨོན་ལོག་གི་བན་དྲི་ཏ་དེ་སྐྱེ་བ་རེད། འདི་ལོ་གསུམ་ལོན་ནས་རྩལ་གསུམ་རྫོགས། ར་བཞི་གུག་ནས་སྙིང་མདའ་འཕངས། འདིས་གནམ་ལ་འཕུར་གི་ར་ས་ལ་འཛུལ་གི་ཐམས་ཅད་པོ་ཆ་མ་ཧབ། ལོ་དྲུག་ལོན་ནས་ར་རྫོང་དྲུག་གི་བདག་པོ་ཉན། ལོ་དགུ་ལོན་ནས་ར་དགྲ་དགུ་འདུལ། ལོ་13་གི་ལོ་ངོ་ལོན་ནོའི་སྐབས་དེ། བྱང་ཕྱོགས་གྲུ་གུ་གཡུ་སྟག་རྒྱལ་པོ་ཟེར་རྒྱུ་ཟིག་ཡོད་ནོ། བྱང་གྲུ་གུའི་སྔོན་གི་རྒྱལ་པོ་རེད་ར། མཚམས་དེ་གི་ཚེ་མ་ཟིན་ན་ཤི་སོང་ཟིག། རྒྱལ་པོ་དེ་ཤི་སོང་ནོ་འཕྲོ་གི། བྱང་གྲུ་གུའི་ཡུལ་གི་ཞག་མ་བདུན་གསུམ་21་འགོར་ནོ་འཕྲོ་གི། ཕོ་བྲང་གི་ནང་གི་བློན་པོ་ཆེ་བཞི་ར། བློན་ཕྲན་ཆེ་འབྲིང་ཆུང་གསུམ། འབུམ་དཔོན་མྱི་བཞི། ཡུལ་མི་དཔའ་རྩལ་ཐམས་ཅད་པོ། ལྷན་ཅིག་ཏུ་འཛོམས་མེ། ཐམས་ཅད་ཀྱི་གྲོས་ཁ་ཡེ་རྒྱུ་ཆི་ཟིག་རེད་ཟེར་ན། ད་བྱང་གྲུ་གུའི་ཡུལ་ལ་རྒྱལ་པོ་མེད་ན། རྒྱལ་མཚན་ན་ཏོག་མེད་ནི་ལྟ་བུ་རེད། དེ་ཡིན་ན་ཡིན་གཅིག་མིན་གཅིག་རྒྱལ་པོ་ཟིག་འཇོག་དགོས་གི། དེ་ཡིན་ན་བློན་ཆེན་དྲ་དཔའ་བོ་ཐམས་ཅད་ཀྱི་ནང་གི་རྩལ་སུ་ཆེ་ན། དེར་རྒྱལ་པོ་འཇོག་རྒྱུ་ཡིན་ཟེར་ནས། ཉི་མ་བཅུ་ཁ་ཟིག་གི་རིང་ཐད་ལ། རྩལ་རྣམ་པ་སྣ་ཚོགས་འགྲན་ཟིག་ར། རྒྱལ་པོ་འཇོག་རྒྱུ་ཟིག་ལག་མ་རྙེད་ཟིག། ཡང་དཔའ་བོ་ཐམས་ཅད་པོ་མཐའ་ནས། དཔའ་བོ་རི་ཟེ་ཟེ་པོའི་མྱིང་ཟིག་གོ་གོ་ཐམས་ཅད་པོ་ཚོགས་ཀྱི་བསྡད་བཞག་འགྲན་ཟིག་ར། འདི་རྒྱལ་པོ་བཞག་བཏང་ན་བཤད་རྒྱུ་མེད་གི་བསམ་གྱི་གི་དཔའ་བོ་ཟིག་ལག་མ་རྙེད་ཟིག། དེ་ནས་བློན་ཆེན་དབང་འཛིན་པ་ཐམས་ཅད་པོ་ཚོགས་ཀྱི་གྲོས་ཁ་ཡེ་དུས། བློན་པོ་ཞྭ་ནག་སྙིག་གཅིག་ཟེར་རྒྱུ་དེ་སེམས་མ། ཨེ་ངི་མདང་གི་གཉིད་ལམ་ལྟ་རྒྱུ་ན། སྟག་དམར་གནམ་ལྷ་བཙན་པོ་དེ་སྤུན་ཆུང་ཆུང་ཟིག་ཡོད་གི་ཟེར་གོ་གི་ར། དེ་ད་དཔའ་སྟོབས་ཆེན་པོ་ཟིག་ཡོད་ཚུལ་བཤད་གི། དེ་རིང་གི་རྩལ་གི་ཐོག་བ་དེ་བས་ཤོག་ཟེར་ནས། བློན་ཆེན་གསེར་གླིང་སེང་གེ་གྲགས་པ་གི། གཡུ་ནས་གཡུ་འབྲུག་བཙན་པོ་དེ་བས་ཟེར་ཟིག། བློན་ཆེན་བདུད་མོའི་ཐོག་ཚ་གྲགས་པ་གི། ཨ་ཞང་བཙན་པོ་རྐང་རིང་དེ་བས་ཤོག་ཟེར་ཟིག། བློན་ཆེན་སྟག་མོའི་ཐོག་འབྲུག་བཙན་རྒོད་དེས། ཁྲབ་ལ་ཁྲི་ལྡེ་བཙན་པོ་དེ་བས་ཤོག་ཟེར་ཟིག། དེ་ནས་བྱང་གྲུ་གུའི་ཡུལ་གི་བློན་ཆེན་མྱི་བཞི་དེས། དཔའ་བོ་རེ་རེ་བཀུག་ནས། ཞག་མ་18་འགོར་ནས་ནངས་མོ། ས་རྒྱང་གྲགས་གི་ས་ལ། ཁྲོ་ཆུའི་ཕ་བོང་ཆེན་པོ་ཟིག་གི་ཐོག་ག། ཁྲབ་དགུ་ར་རྨོག་དགུ། ཕུབ་དགུ་ལ་མེ་ལོང་བཏགས་ཡེ་འབེན་ན་བརྩངས་ཡེ། དཔའ་བོ་ཐམས་ཅད་ཀྱིས་རྔ་མ་ལྟར་དུ་མདའ་འཕངས་ཏེ། བློན་པོ་ར་འབངས་དཔོན་ལས་ཆ་ཐམས་ཅད་ཀྱིས། ལ་ལ་གིས་མདའ་གིས་རྒྱལ་བོའི་རྨོག་གཏོར་བཏང་ཟེར་ར་ཁྲབ་མ་ཟིན་ཟིག། ལ་ལ་གིས་ཁྲབ་རྨོག་གཏོར་བཏང་ཟེར་ར་ཡང་ཕ་ལོང་མ་འཐོར་ཟིག། དེ་ནས་གཡུ་ནེ་བཙན་པོའི་མདའ་དེས། རྨོག་ར་ཁྲབ་གསུམ་གཏོར་བཏང་ཟིག། ཨ་ཞང་རྐང་རིང་ཟེར་རྒྱུ་དེས་ཁྲབ་རྨོག་གཉིས་ཀ་གཏོར་བཏང་ཟིག། ཁྲབ་ལ་ཁྲི་ལྡེ་བཙན་པོ་ཟེར་རྒྱུ་དེས་རྨོག་དགུ་གཏོར་བཏང་ཟིག། དེའི་འཕྲོ་གི་ངས་ད་ཅི་བཤད་རྒྱུ། སྟག་དམར་གནམ་ལྷ་བཙན་པོ་གི་སྤུན་ཆུང་། གཡུལ་རྒྱལ་ཐོག་རྒོད་གྲགས་པ་ཟེར་རྒྱུ་དེས་མདའ་གཅིག་འཕངས་ནོ། ཁྲབ་ར་རྨོག་ད་ཆི་བྱེད་དྲ། རྡོ་ཕ་བོང་དག་རྨེག་མེད་དུ་གཏོར་རེ། ད་འོང་མདའ་ཟིག་རྒྱབ་གི། བྲག་ཆེན་པོ་ཟིག་ཡོད་ནོའི་སྟེང་གཅིག་འཕངས་དུས། མདའ་གཅིག་གིས་བྲག་ཆེན་པོ་དག་རྡོ་ཤེ་སྤར་ར་གང་གི་བཏང་བཏང་ནོ། ཐམས་ཅད་པོ་ཧ་ལས་སོང་བས། བློན་ཆེན་ཐམས་ཅད་ཀྱི་བསམ་པ་གཅིག་ཏུ་མཐུན་ནས། དེ་ནས་མེ་མོ་གླང་གི་གནམ་ལོ། དབྱར་ཟླ་ར་བའི་ཚེས་པ་3གི་ཉི་མ། གྲུ་གུ་དཀར་མོ་གཉན་རྫོང་གི་ནང་གི། གཡུལ་རྒྱལ་ཐོག་རྒོད་གྲགས་པ་ཟེར་རྒྱུ་དེ་ཞང་གྲུ་གུའི་ཡུལ་གྱི་རྒྱལ་པོ་འཇོག་རྒྱུ་ཐག་བཅད་བཏང་ཟིག། འདིའི་སྐབས་འདི། གཡུལ་རྒྱལ་ཐོག་རྒོད་གྲགས་པ་གི་ཧར་རྒན་གཡང་དྲུང་ལྷ་ཁྲི་ཟེར་རྒྱུ་ར། བུ་ཆེ་བོ་སྟག་ལྷ་གནམ་གཡག་ཟེར་རྒྱུ་གཉིས་ཀྱིས། གསེར་དངུལ་ར་གོས་དར། ཁྲབ་རྨོག་ལ་སོགས་པ། གླང་པོ་ཆེ་ཁ་དགུ་བཀལ་ཡེ། དཀར་མོ་གཉན་རྫོང་གི་རྒྱལ་པོའི་ཕོ་བྲང་ང་སོང་བས། བྱང་ཕྱོགས་གྲུ་གུའི་ཡུལ་གྱི་གྲོས་བྱེད་ཀྱི་གཙོ་བོ་བློན་པོ་མྱི་མགོ་བརྒྱད་ར། བཀའ་ཡི་བློན་པོ་ཆེ་བཞི་ལ་སོགས་པ་ཐམས་ཅད་པོ་གོ་རིམ་གྱིས་འབུལ་བ་འབུལ་ནས། ངའི་བུ་སྟོབས་ཆེན་ཐོག་རྒོད་འདི་རྒྱལ་ས་འཛིན་མི་དགོས་ནོ། འདིས་རྒྱལ་ས་མི་ཟིན་ནོ། འདི་རྒྱལ་པོ་འདུག་རྒྱུ་གནང་ང་ཟིག་ཟེར་ནས། གནང་ང་ནན་བཞེས་ཟིག་ར། གྲོས་འཛིན་གཙོ་བོ་ཐམས་ཅད་ཀྱི་བསམ་པ་གཅིག་ཏུ་མཐུན་ནས། རྒྱལ་པོ་མ་བསྡད་ན་ཐབས་མེད་ཟེར་བཏང་ཟིག། དེ་ནས་ཕ་གཡང་དྲུང་ལྷ་ཁྲི་ར་བུ་སྟག་དམར་གནམ་ལྷ་གཉིས་ཀ། ཐབས་བཀོད་པ་ས་སོང་རང་གི་མཁར་གི་ནང་ཕྱིར་ཡོང་ནས། ཚེས་པ་18གི་ཉི་མ། མེ་བཞིའི་སྒྲུབ་སྦྱོར། རྟེན་འབྲེལ་སྐྱེ་འཆི་གི་དུས་དེར་རྒྱལ་ས་འཛིན་རྒྱུ་གི་གྲོས་ཁ་ལྟར་དུ། མཁར་ཐོག་གི་རྒྱལ་མཚན་རྙིང་བ་ཐམས་ཅད་པོ་སོ་མ་བརྗེས་ནས། གདན་རི་མང་བོ་བརྒྱབ་བས་སྟོན་མོ་གི་གྲ་འགྲིག་ཡིན་ནས། དེའི་སྐབས་དེ་རྟ་བ་1900གི་བསུ་མ་ཡིན་ནས། རྒྱལ་པོ་དེ་ཕོ་བྲང་ནང་གདན་དྲངས་བཏང་ཟིག། ཇ་ཆང་ར་ཟས་སྣ་རྣམ་པ་སྣ་ཚོགས་བཤམས་ནས། འདོད་ཡོན་དཔག་ཏུ་མེད་པ་མང་བོ་ལོངས་སྤྱད་ལས། གསེར་དངུལ་ར་དར་གོས། འབུལ་བ་གི་རྣམ་གྲངས་གླེང་གཞི་བཅག་ནི་ཟིག་ཟིག། དེའི་མཚམས་ན། ཁྲི་འབུལ་རྟེན་འབྲེལ་གྱི་གླུ་མང་བོ་ཡོད་ཀི་ར། གླུ་སྣ་མང་ནོ་མ་ཟེར་དྲ་ཐོག་མར་བདུད་ཀྱི་གླུ་བླངས་ན། རྟེན་འབྲེལ་ལ་གནོད་ནོའི་སྟབས་ཀྱིས་མཚམས་འདི་གི་བསྐྱུར་བཏང་ནི་ཡིན། དེ་ནས་གཡུལ་རྒྱལ་ཐོག་རྒོད་གྲགས་པ་ཟེར་རྒྱུ་དེས། ཞང་གྲུ་གུའི་རྒྱལ་ས་བཟུང་བའི་ལོ་གཅིག་སོང་དུས། དྲི་མེད་རྣ་བ་གླང་ཐང་གི་གཡོན་ཟུར་ན། ལྕང་དུང་ལྷ་མོ་ཚེ་སྒྲོན་ཟེར་རྒྱུ་ཟིག་ཡོད་ནོ་དེ། གྲུ་གུ་ཐོག་རྒོད་རྒྱལ་པོ་གི་བཙུན་མོ་བླངས་ཡེ། བཙུན་མོ་བླངས་ཡེ་ལོ་6འགོར་དུས་བུ་ཟིག་སྐྱེས་ཟིག། བུ་དེ་ལོ་3མ་བུད་ནོ་དཔྱིད་ཁ་ཐོན་དུས། གླིང་གི་ལྷ་གི་བར་ཆད་ཐོན་ནས། ཞང་གྲུ་གུའི་རྒྱལ་པོ་གི་བཙུན་མོ་ལྕང་དུང་ལྷ་མོ་ཚེ་སྒྲོན་མ་ཟེར་རྒྱུ་དེ། ནད་ཆེན་པོ་ཟིག་གིས་བཟུང་ཡེ་ཟློག་ཐབས་མ་ཡོང་བ་ཤི་སོང་ཟིག། ལོ་གཅིག་གི་རིང་ཐུ་ལ་རྒྱལ་པོ་དེ་སྡུག་རེ་ལས། དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་1གི་ཉི་མ། བཙུན་མོ་མྱ་ངན་ཡེ་རྒྱུ་གི་མདུན་དུ་བྲོས་ནས། ཕོ་བྲང་གི་ནང་ང་ཁྲུས་དང་ཕྱག་དར་ཡེ་ནས། གྲུ་གུའི་ས་ཆ། ཡུལ་ཕྱོགས་མཆོག་དམན་ཐམས་ཅད་ཀྱིས་རྒྱལ་པོ་མཇལ་ཁ་བྱས་ཟིག། ད་ཡན་ཆད་བཤད་རྒྱུ་འདི། ཞང་གྲུ་གུའི་རྒྱལ་པོ་དེས། ཚེ་རབས་སྔོན་མ་སྨོན་ལམ་ལོག་བསྡད་ནོ་གི་སྐྱེ་བ་ད་ཐེངས་སྐྱེ་བ་ལེན་ཚུལ་གི་གནས་ཚུལ་ཟིག་བཤད་ནི་རེད། འདིའི་མཚམས་དེ་བཤད་རྒྱུར། ཚེས་པ་5གི་ནམ་ཕྱེད་ཙམ་ཟིག་ག་ལྷོ་མོན་གི་ཡུལ་ལུང་། གནས་ཙ་རུ་འདྲ་ཡི་གཡུ་མཚོ་གི་ཕོ་བྲང་། འདི་ནས་ཨ་ནེ་གོང་མ་རྒྱལ་མོ་དེས། ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་ཟིག་བཤམས་མས། མ་རིགས་བཞི་མཁའ་འགྲོ་སྡེ་ལྔ་གི་གཙོ་ཡིན་ནས། མཁའ་འགྲོ་ར་ཕྱུགས་འགྲོ། ལས་ཀྱི་དབང་མོ་ཆེ་ལ་སོགས་པའི་མཁའ་འགྲོ་མ་དཔག་ཏུ་མེད་པ་མང་བོ་འདུས་ནས། འཚོ་བ་སྣ་ཚོགས་པ་ལོངས་སྤྱད་ནུས་སྐབས་དེ། ཨ་ནེ་གོང་མ་རྒྱལ་མོ་དེས་མཁའ་འགྲོ་མ་ཐམས་ཅད་ཀྱི་ནང་གི་ལས་དང་སྨོན་ལམ་བཙལ་ནས། སྟོབས་དང་དབང་ཐང་ཡོད་ནི་ཟིག་ཞིང་རྡུལ་གྲུ་གི་རྒྱལ་པོ་འདུལ་རྒྱུ་གི་སྣ་འདྲེན། དགྲ་སྣ་གསོན་ཁྲིད་ཡེད་རྒྱུ། འདིའི་ཆེད་དུ་གྲུ་གི་ཐོག་རྒོད་རྒྱལ་པོ་གི་བཙུན་མོ། མཁའ་འགྲོ་མ་འདི་ཐམས་ཅད་ཀྱི་ནང་གི་ལས་དང་སྨོན་ལམ་ལྡན་ནི་ཟིག་མངགས་དགོ་གི་བསམ་མས། ཕྱག་གི་གསེར་གྱི་མེ་ཏོག་གི་འདབ་མ་སྟོང་ལྡན་གཏོར་བའི་མོད་ལ། ནེ་ནེ་གོང་མ་རྒྱལ་མོ་དེས་མཁའ་འགྲོ་མའི་ཚོགས་ཐམས་ཅད་ལ་གླུ་འདི་གསུངས་ནི། ཨོ་ན་ཡང་། ན་མོ་གུ་རུ་རི་འདེ་བ། བཛྲ་གུ་རི་ན་ཡ། གསུང་ཆོས་འབྱུང་རི་དཀར་མོའི་བྱིན་གྱིས་རི་རློབ་ཡ། ད་ཡང་འབྱུང་རི་དཀར་མོའི་ཐུགས་རྗེ་རི་བཟང་ཡ། ཡང་བདག་དང་རི་འགྲོ་བ་རིགས་དྲུག་རི་རྣམས་ཡ། ཡང་འབྲས་བུའི་རི་ས་ལམ་མྱུར་རྫོགས་རི་ཤོག་ཡ། ས་འདི་ཡི་རི་ས་ངོ་མ་ཤེས་ཅིག་ན་ཡ། ད་ལྷོ་མོན་རི་གཉིས་ཀྱི་ཡུལ་སྟོད་ཅིག་ནས། ཡང་གནས་ཆེན་རི་ཙ་རི་ཕོ་བྲང་རི་འགི་ཡ། ཡང་དག་པ་རི་རིག་འཛིན་གཞའ་ཡི་རི་ཆེ། ཡང་ང་འདྲི་རི་ང་ངོ་མ་ཤེས་ཅིག་ན་ཡ། ང་ཞིང་ཐང་རི་གནམ་མཚོའི་མངའ་བདག་རི་མོ་ཡ། ཡང་བསྟན་སྲུང་རི་མ་མོ་སི་ལེ་ཅིག་སྒྲོན་ཡ། ཡང་གནས་མིན་རི་མཁའ་འགྲོའི་གཙོ་མོ་རི་ཡིན་ཡ། ད་དེ་རིང་རི་ཚེས་བཟང་ཉི་མ་གཅིག་ལ་ཡ། ཤར་རྡོ་རྗེ་རི་རིགས་ཀྱི་མཁའ་འགྲོ་རི་དེ་ཡ། ད་དུང་གི་རི་ཁ་ཆར་འབབ་འབབ་ཅིག་རེད་ལ་ཡ། ལྷོ་རིན་ཆེན་རི་རིགས་ཀྱི་མཁའ་འགྲོ་རི་དེ་ཡ། ད་དམག་ཡང་རི་གསེར་ཞེས་འབབ་འབབ་ཅིག་རེད་ལ་ཡ། ནུབ་པདྨ་རི་རིགས་ཀྱི་མཁའ་འགྲོ་རི་དེ་ཡ། ཡང་ལྕགས་དམར་རི་སི་ར་འཚུབ་འཚུབ་ཅིག་རེད་ལ་ཡ། བྱང་ལས་ཀྱི་རི་རིགས་ཀྱི་མཁའ་འགྲོ་རི་མ་ཡ། ད་མཚོ་ལ་རི་སྦྲང་ཆར་འབབ་འབབ་ཅིག་རེད་ལ་ཡ། དབུས་སངས་རྒྱས་རི་རིགས་ཀྱི་མཁའ་འགྲོ་རི་མ་ཡ། ཡང་ཉི་མའི་རི་གསེར་ཐག་ཤར་ཤར་ཅིག་རེད་ལ་ཡ། ཡང་འདི་འདྲའི་རི་ཚོགས་གྲལ་འདུས་པ་རི་རྣམས་ཡ། ང་ཨ་མའི་རི་གླུ་ལ་ཚུར་ཉོན་ཅིག་དང་ཡ། ད་གནམ་མི་རི་འོད་ཀྱི་གཏམ་དཔེ་རི་ལ་ཡ། ཕ་བླ་མའི་རི་བསམ་བསམ་ཆེ་ལ་ཅིག་བསམ་ཡ། ཆོས་གྲུབ་མཐའི་རི་རྩོད་གྲྭ་མ་ཤེས་རི་ན་ཡ། ཡང་ཀ་ངོ་རི་ཤེས་ནོ་ད་མི་ཕན་ཅིག་འདུག་ཡ། གོང་དཔོན་པོའི་རི་བསམ་བསམ་ཁྲིམས་ལ་རི་བསམ་ཡ། ད་རྒྱལ་ཁྲིམས་རི་སྡོམ་ལུགས་མ་ཤེས་རི་ན་ཡ། ཡང་ཁབ་བཙན་རི་ཆེ་བའི་ མི་ཕན་རེ་འདུག་ཡ། ཧ་ཁུ་བོ་རེ་བསམ་བསམ་གཏམ་ལ་རེ་བསམ་ཡ། གཏམ་མཁས་བྲིས་རེ་གཞི་མ་མ་ཟིན་རེ་ན་ཡ། བློ་གཞན་བཤད་རེ་བཏང་བས་ཅི་ལ་ཅིག་ཕན་ཡ། སྟག་ཤ་རེ་རེ་བསམ་བསམ་ཇག་ལ་རེ་བསམ་ཡ། སེམས་དགའ་མོ་རེ་ནོམ་དང་མ་འཕྲད་ཅིག་ན་ཡ། ད་དཔའ་གཏམ་རེ་བཤད་ཀྱང་ཅི་ལ་རེ་ཕན་ཡ། མ་བུ་མོ་རེ་བསམ་བསམ་གནས་ལ་རེ་བསམ་ཡ། ད་གནས་ས་རེ་མཐོ་འདེམ་མ་ཟིན་རེ་ན་ཡ། ཡང་མྱི་སྒོ་རེ་འགྲིམ་པས་ཅི་ལ་ཅིག་ཕན་ཡ། ད་འཛམ་གླིང་རེ་རྒྱལ་ཁམས་བྱང་ཕྱོགས་རེ་ན་ཡ། ད་དབང་སྒྱུར་རེ་སྟོབས་ཀྱི་དཔོན་པོ་ཅིག་ལ་ཡ། ཡང་གྲི་གུ་རེ་དམག་གི་རྒྱལ་པོ་རེ་སྲིད་ཡ། ད་ཆབ་སྲིད་རེ་དར་ནོ་འདི་བཤད་མ་ཅིག་དགོ་ཡ། ད་གྲི་སྟོད་རེ་གསེར་གླིང་གོང་མ་རེ་ན་ཡ། ཡང་གསེར་ཁ་རེ་ཆགས་པའི་མཚོ་བཞི་ཅིག་ཡོད་ཡ། ཡང་གྲི་སྨད་རེ་ཁྲབ་ལ་སྒོ་ཀིར་རེ་ན་ཡ། ཡང་དངུལ་ཁ་རེ་ཆགས་པའི་རི་བཞི་ཅིག་ཡོད་ཡ། ཡང་གྲི་སྐེད་རེ་ཤ་རི་གནམ་རྫོང་རེ་ན་ཡ། མིག་ཁྲིག་ཁྲིག་རེ་རྡོ་ལྕགས་ར་བ་ཅིག་ཡོད་ཡ། ཡང་རྡོ་ལྕགས་རེ་ར་བའི་ནང་རོལ་ཅིག་ན་ཡ། ཁྲ་འཛུང་འཛུང་རེ་དཀར་མོ་གཉན་རྫོང་ཅིག་ཡོད་ཡ། ད་དཀར་མོ་རེ་གཉན་རྫོང་ནང་རོལ་རེ་ན་ཡ། ཡང་གྲི་གུ་རེ་ཐོག་རྒོད་རྒྱལ་པོ་ཅིག་ཡོད་ཡ། ད་སྟོབས་ཆེན་རེ་འགྲན་ཡ་ཡོད་ལེ་ཅིག་མིན་ཡ། ད་ངར་རྒོད་རེ་བློན་པོ་བཀྲ་མ་ཅིག་སྟེ། ཡང་རྒྱལ་སྟག་རེ་འཛུམ་དྲུག་རྗེ་འདྲ་ཅིག་ཡོད་ཡ། བདེ་མོ་དལ་རེ་དགུ་འབུམ་དགུ་ཁྲི་ཅིག་ཡོད་ཡ། ནོར་ལོངས་སྤྱོད་རེ་ཀླུ་ཡི་གཏེར་མཛོད་ཅིག་ཡོད་ཡ། ཡང་དེ་འདྲའི་རེ་གཞི་འཛིན་འདུན་མ་ཅིག་སྟེ། ཡང་མ་རྒྱུད་རེ་མཁའ་འགྲོའི་ཚོགས་གྲལ་ཅིག་ནས། ད་ང་འགྱོ་རེ་ཁས་ལེན་སུ་འདྲ་ཅིག་ཡོད་ཡ། ད་འདུན་མ་རེ་དང་བླངས་ཞིང་བའི་རེ་ན་ཡ། ཡང་མདུན་སུ་རེ་རིག་འཛིན་ཕོ་མོས་ཅིག་བྱེད་ཡ། ཡང་དཀྱིལ་མ་རེ་མཁའ་འགྲོ་སྡེ་ལྔ་ཅིག་ཡོད་ཡ། ཨ་ནེ་གོང་མ་རྒྱལ་མོ་གི་མཁའ་འགྲོ་མ་ཐམས་ཅད་ཀྱི་ནང་གི་ལས་དང་སྨོན་ལམ་བཙལ་ནི་ཟིག་ང་གླིང་རྗེ་གེ་སར་རྒྱལ་པོའི་གདོང་གྲོགས་ར། ཞང་གྲི་གུ་ཐོག་རྒོད་རྒྱལ་པོ་གི་བཙུན་མོ་ཡེ་གི་འགྱོ་འགྱོ། དང་ལེན་ཡེ་ནི་སུ་ཡོད་ཟེར་དུས་མཁའ་འགྲོ་མ་ཐམས་ཅད་ཀྱིས། ཨུ་ཟོ་འཇིག་རྟེན་བོད་ལ་གཏམ་དཔེ་ཡོད་ནོ་ལྟར་དུ། རྐུན་མ་གི་ང་ཡིན་མི་ཟེར་དྲ་བག་མ་ང་འགྱོ་མི་ཟེར་ནོ་ལྟར་དུ། དེའི་མི་ཚད་བྱང་ཕྱོགས་གྲི་གུ་ཡུལ་ལ་སོང་བའི་བྱང་བདུད་གྲི་གུ་རྒྱལ་པོ་གི་བཙུན་མོ་ཡིན་ན། བདུད་ཀྱི་གྲིབ་ཕོག་རྒྱུ་དོགས་པས། མཁའ་འགྲོ་མ་ལ་ལ་ནམ་མཁའ་འཕུར། ལ་ལ་ས་ར་རྡོ་གི་ནང་ང་འཐིམ། ལ་ལ་ཆུ་དང་བྱེ་མ་ལ་སོགས་པ་འཐུམ་སོང་བས། མཁའ་འགྲོ་མ་གཅིག་ཀྱང་མ་ལུས་པ་འཇའ་ལྟར་དུ་མེད་སོང་ཟིག། འདིའི་འཕྲོ་གི་ཚེས་པ་8་ཀྱི་ཉི་མ་ཡང་། དུར་ཁྲོད་མངོན་པར་སྒྲ་སྒྲོགས་ན། མ་སོང་དང་དབང་མོ་གི་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་ཟིག་བཤམས་ནས། དུར་ཁྲོད་བརྒྱད་ཀྱི་དཔའ་བོ་མཁའ་འགྲོ་མ་ཐམས་ཅད་པོ་དབང་དུ་བསྡུས་ནས། འཚོ་བ་ལ་ལོངས་སྤྱོད་གོ་ནོའི་སྐབས་དེ། ནམ་མཁའ་འཇའ་འོད་ཀྱི་གུར་ཁང་གི། སངས་རྒྱས་རིགས་ཀྱི་མཁའ་འགྲོ་མ་ཁྱད་དུ་འཕགས་པ་ཟིག་གིས། མཁའ་འགྲོ་མ་ཐམས་ཅད་ལ་ལུང་བསྟན་གྱི་གླུ་འདི་གསུངས་ནི། འོ་ན་ཡང་། ལ་ལ་ངག་གི་ལེན་ལུགས་ཅིག་རེད། ཡང་ཐ་ལ་ཚིག་གི་སྤྱོད་ལུགས་ཅིག་རེད། ཡང་བཀའ་བབས་སྙན་བརྒྱུད་གྲུབ་རྟགས་རེ་ཆེ། ཡང་བླ་མ་རྣམས་ལ་གསོལ་བ་ཅིག་འདེབས། ད་རང་གྲོལ་ཐོབ་པར་བྱིན་གྱིས་རེ་རློབས། ཡང་ས་འདི་ཙ་རུ་བཀྲ་ཡི་ཅིག་ནས། ཡང་དག་པ་རིག་འཛིན་ཞྭ་ཡི་ཅིག་རེད། ཡང་རྩ་བ་མཁའ་སྤྱོད་ཕོ་བྲང་ཅིག་རེད། ཡང་དུར་ཁྲོད་མངོན་པར་སྒྲ་སྒྲོགས་རེ་འདི། ཡང་མ་དང་མཁའ་འགྲོའི་ཚོགས་ར་ཅིག་རེད། ཡང་ང་འདྲ་ང་ངོ་མ་ཤེས་ཅིག་ན། ང་མི་བསྐྱོད་བྲག་དཀར་སྒོམ་ཁང་ཅིག་ནས། ཡང་སྲུ་མོ་སྒོ་ཆུང་དཀར་མོ་ཅིག་རེད། ད་ལུང་དང་རྟོགས་པ་ཡོད་མཁན་ཅིག་ཡིན། ཡང་གནས་ཆེན་ཁ་བའི་ཚོགས་དཔོན་ཅིག་ཡིན། ཡང་མ་རྒྱུད་མཁའ་འགྲོ་སྡེ་ལྔ་ཅིག་ལ། ངའི་ཡིན་ལུགས་ཚིག་གསུམ་དེ་རང་ཅིག་ཞུ། ཡང་མདོ་རྒྱུད་ཆོས་ར་འཚོགས་པ་ཅིག་ལ། ད་བཀའ་ལུང་འཆད་ནོ་རེ་རེ་ཅིག་ཡིན། ཡང་ཧོབ་ཀྱི་རྟགས་གྲལ་སྒྲིག་ས་ཅིག་ལ། ཡང་སྟེང་མ་ཆོད་ནི་རེ་རེ་ཅིག་ཡིན། ཡང་མོ་རྒྱུད་འཕང་ར་འཚོགས་ས་ཅིག་ནས། ཡང་གནས་ཧོབ་ཆོད་ནི་རེ་རེ་ཅིག་ཡིན། ས་སྐྱིད་པོ་ཡར་ཡུལ་གང་ལ་ཅིག་ཡོད། སྐྱིད་ཐག་ཆོད་བྲག་གི་ཡུལ་ལ་ཅིག་ཡོད། རྗེ་བཙན་པོ་ཡར་ཡུལ་གང་ལ་ཅིག་ཡོད། བཙན་ཐག་ཆོད་བྲག་གི་ཡུལ་ན་ཅིག་ཡོད། སྡེ་ད་རོ་ཡར་ཡུལ་གང་ལ་ཅིག་ཡོད། དར་ཐག་ཆོད་བྲག་གི་ཡུལ་ན་ཅིག་ཡོད། ཡུལ་དེ་འདྲ་ཅན་གྱི་རྒྱལ་པོ་ཅིག་ལ། ཡང་བྲག་གི་རྟ་དམག་རྒྱལ་པོ་ཅིག་ཡོད། ཡང་དེ་འདྲའི་རྗེ་བཙུན་དཔའ་མོ་ཅིག་ལ། མ་སུ་ཡིན་ཟིག་གི་ཡོང་ལེ་ཅིག་མིན། ཡང་དད་ལྡན་ཅན་གྱི་བླ་མ་རེད་དེ། ཡང་འདྲེན་སྟོན་ཅན་ཟིག་དགོས་ལེ་ཅིག་ཡིན། ཡང་སྡེ་འགོ་འཛིན་པའི་དཔོན་པོ་ཅིག་སྟེ། ཡང་ཐབས་མཁས་ཅན་ཟིག་དགོས་ལེ་རེ་ཡིན། ཡང་གནས་འགོ་འཛིན་པའི་མ་ཧྲི་ཅིག་སྟེ། ཡང་ཁོག་རྒྱ་ཅན་ཟིག་དགོས་ལེ་ཅིག་ཡིན། ཡང་མ་རྒྱུད་མཁའ་འགྲོ་འབུམ་སྡེ་གཅིག་གཉིས། འགྱོ་བསམ་ནས་དང་ལེན་སུ་འདྲ་ཅིག་ཡོད། ད་གལ་ཏེ་ང་འགྱོ་མེད་སོང་ཅིག་ན་ཡ། ཡང་ཞི་བའི་འཕྲིན་ལས་སྒྲུབ་མཛད་ཅིག་མ། ཡང་དཀར་མོ་རྡོ་རྗེ་མཁའ་འགྲོ་ཅིག་ཁྱོད་ཡ། ད་མེ་ཏོག་ཕོག་པའི་ལྷ་སྐལ་ཅིག་རེད། ཁྱོད་མ་བབས་མ་སོང་འབྱོན་པར་ཅིག་ཞུ་ཡ། ཡང་ལོ་ངོ་3གྱི་གོང་ཐོག་རེད་དུ། ཡང་ཕེབས་བཞུགས་གང་དགའ་མཛད་པའི་རེ་ཆོག་ལུང་བསྟན་གྱི་ཀླད་དུ་གསུངས་འདི་རྡོ་རྗེ་མཁའ་འགྲོ་མ་གི། དེ་རིང་ལུང་བསྟན་བབས་རུང་ར་ངས་ཕྱིར་ར་མི་ཤི་ཐབས་མེད་ཀྱི་གླུ་འདི་མོ་ཟིག་ཡོད་གི་ཟེར་ནས། རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་གི་ཕྱིར་ར་གླུ་འདི་ཞུས་ནི། ཨོ་ན་ཡང་ལ་ལ་རེ་ངག་གི་གྲངས་ཤིག་རེ་ལ་ཡ། གླུ་ཐ་ལ་རེ་ཚིག་གསུམ་གོང་བ་རེ་ཞུ་ཡ། ད་ལྟ་ཁྲོད་རེ་རྒྱལ་གྱི་ས་ཕྱོགས་གཅིག་ནས་ཡ། ཡང་ཆོས་སྐྱོང་རེ་མ་ཀ་ལ་གཅིག་མཁྱེན་ཡ། ད་གནས་གསུམ་རེ་དཔའ་བོ་མཁའ་འགྲོ་རེ་རྣམས་ཡ། ང་རྡོ་རྗེ་རེ་མཁའ་འགྲོ་གླུ་སྣ་གཅིག་འཁྲུངས་ཡ། ད་ས་འདི་རེ་དག་པ་ཤེལ་རི་གཅིག་ཆེ་ཡ། ཡང་གནས་ཆེན་རེ་18གོང་བ་གཅིག་རེད་ཡ། ད་མ་ཏང་རེ་མཁའ་འགྲོ་འདུ་བའི་རེ་གནས། ཡང་དུར་ཁྲོད་རེ་མངོན་པར་སྒྲ་སྒྲོག་ཅིག་རེད་ཡ། ད་ང་འདྲ་རེ་ཤར་ཕྱོགས་མཁའ་འགྲོ་རེ་མ་ཡ། ཡང་ཞི་བ་རེ་དཀར་མོ་དུང་ཆུང་རེ་སྒྲོན་ཡ། ཡང་རྡོ་རྗེ་རེ་མཁའ་འགྲོའི་གཙོ་གཅིག་རེ་མ་ཡ། ད་འགྲོ་བ་རེ་འདྲེན་མཛད་གོས་དཀར་རེ་མོ་ཡ། ད་ཡུམ་ཆེན་རེ་མ་མོ་ཙན་དན་རེ་ལ་ཡ། ངི་མྱང་བཞི་རེ་བས་ན་ངའི་ལས་བཞི་གཅིག་འགྲུབ་ཡ། ད་ད་ལྟ་རེ་རྣམས་ཀྱི་རྩེ་ཤེལ་རེ་ལ་ཡ། ཡང་ནམ་མཁའ་རེ་སྤྲིན་གྱི་གོ་སྐབས་རེ་ནས་ཡ། ཡང་འཇའ་སྤྲིན་རེ་ཁ་དོག་གསལ་བ་རེ་ལ་ཡ། ད་འོད་དང་རེ་གསེར་མདངས་འཁྱུག་སེ་རེ་འཁྱུག་ཡ། ད་དཔེ་བཟང་རེ་སྨན་གྱི་ཆུ་ལག་རེ་ལ་ཡ། ཡང་གཤོག་རྩལ་རེ་ཅན་གྱི་རྟ་བོ་གཅིག་ལ་ཡ། ཡང་གཤོག་དྲུག་རེ་འུར་སྒྲ་ལྡིར་རེ་རེ་ཡ། ཡང་དཀར་དམར་རེ་མདངས་འོད་ཧྲ་བའི་རེ་གཟུགས་ཡ། ཡང་ནོར་རེ་རེ་རྒྱན་ཆ་སི་ལི་རེ་ལ་ཡ། ད་ལྕགས་ཀྱི་རེ་གཡས་ལ་ནོར་གཞོང་གཅིག་ཡོད་ན་ཡ། ཡང་མཁའ་འགྲོའི་རེ་བྲོ་བརྡུང་ཁྲིག་སེ་རེ་ཁྲིག་ཡ། ཡང་མ་ཧྲི་རེ་སྒོ་ཆུང་དཀར་མོ་གཅིག་ཆོ་ཡ། ད་གེ་སར་རེ་རྒྱལ་བོའི་སྲང་གཅིག་རེ་མ་ཡ། ཡང་མ་རྒྱལ་རེ་མཁའ་འགྲོའི་ལུང་ལྷ་གཅིག་ཡིན་ཡ། ཆུ་ཀ་ལ་ངའི་ཡར་བཞི་མི་ཕོད་རེ་ཅང་ཡ། ངས་མི་བཤད་རེ་ཐབས་མེད་འདི་འདྲ་ཅིག་ཡོད་ཡ། ཕ་བླ་མ་རེ་བྱོན་བྱོན། ཆོས་ལ་རེ་བྱོན་ཡ། ཆོས་བཀའ་དར་རེ་ཉི་མ་ཤར་བ་ཅིག་ལ་ཡ། ད་ཡིག་ནག་རེ་དཔར་ཚུལ་ཉི་ཡིག་རེ་འཆའ་ཡ། ད་རང་འདོད་རེ་ཅན་ལ་ཅི་ཆ་ཅིག་ཡོད་ཡ། གོང་དཔོན་པོ་རེ་བྱོན་བྱོན། ཁྲིམས་ལ་རེ་བྱོན་ཡ། གཏམ་བཟང་བོ་རེ་དོན་དང་མ་ལྡན་རེ་ན་ཡ། ད་ཡང་བརྗོད་རེ་བྱས་ན་སྟོང་སྡེ་རེ་འཆའ་ཡ། ད་ཆང་ཟི་རེ་ཅན་ལ་ཁྱད་པར་ཅིག་མེད་ཡ། མ་བུ་མོ་རེ་འགྱོ་འགྱོ། གནས་ལ་རེ་འགྲོ་ཡ། ད་རྒྱ་གཞས་རེ་ཡང་དག་ཟིག་མ་སུན་ཅིག་ན་ཡ། ད་གོ་ལོག་རེ་གནས་འཆར་འདི་ཉི་ཡི་རེ་འཆའ་ཡ། ད་མ་ངན་རེ་བུ་མོ་ཁྱད་པར་ཅིག་མེད་ཡ། ནང་སྒོས་སུ་རེ་བྲི་གི་མི་འགྱོ་རེ་ལགས་ཡ། ད་ལྷ་བདུད་རེ་མཉམ་འདུག་ཡོང་སེམས་ཅིག་མེད་ཡ། ད་དཀར་ནག་རེ་ཐུག་གི་རྗེས་དོན་ཅིག་མེད་ཡ། ང་རང་ལས་རེ་ཤེས་གོང་དྲི་མེད་ཅིག་འདི་ཡ། ད་བདུད་ཀྱི་རེ་དམ་གྲུབ་ཕོག་ཏོག་ཅིག་ཡོད་ཡ། ཡང་རྩ་ཆེན་རེ་རྩ་སྒོ་སྒྲུབ་ཏོག་ཅིག་ཡོད་ཡ། ད་སྲོག་རྩེ་རེ་འཕར་ཁ་ཉམས་ཏོག་ཅིག་འདུག་ཡ། ཡང་ལྕགས་རྩི་རེ་རྩ་འཁོར་ཞིག་ཏོག་ཅིག་འདུག་ཡ། ཡང་ལྕགས་རྩི་རེ་སྒྲོ་ཁ་ཉམས་ཏོག་རེ་འདུག་ཡ། ཡང་ནང་རྩི་རེ་རྒྱ་ཐག་ཆོད་ཏོག་ཅིག་འདུག་ཡ། ད་རྡོ་རྗེ་རེ་གཙོ་མོ་སུ་ཡི་རེ་བྱེད་ཡ། ཡང་རྔ་འབུམ་རེ་མཁའ་འགྲོའི་ཚོགས་གྲལ་ཅིག་ནས། ཡང་རྒྱ་ལ་རེ་གནས་འགྲོ་དགེ་བའི་ཅིག་ན་ཡ། ཡང་ཤོ་དང་རེ་རྒྱན་ལ་གང་བབ་རེ་བྱེད་ཡ། ད་ཨ་ཉོག་རེ་ངག་བདེ་བསམ་པ་རེ་སྡུག་ཡ། ད་ར་ཐང་རེ་བྱ་བདེ་བསམ་པ་ཅིག་སྡུག་ཡ། ད་རྒྱན་ལ་རེ་ཐོག་བབ་བྱུང་བའི་རེ་ན་ཡ། ཡང་འགྱོད་པ་རེ་མེད་ལས་སྔོན་གྱི་ཅིག་སྐྱེ། ཡང་ཀ་ལ་རེ་ཡར་ཞུས་མི་བྱེད་རེ་རྒྱུ་ཡ། ཡང་དེ་སྔ་རེ་སྐྱེ་བའི་འགྲོ་དོན་ཅིག་ལ་ཡ། ང་རྡོ་རྗེ་རེ་མཁའ་འགྲོ་མ་སྒྲུབ་རེ་མེད་ཡ། ཡང་ཧོར་སེར་རེ་ཤ་ལེན་ཆེ་བའི་རེ་དེ། ཡང་བྲེ་རོག་རེ་མགར་བཟའ་ཆོས་སྒྲོན་རེ་མ་ཡ། ཡང་རྡོ་རྗེ་རེ་མཁའ་འགྲོའི་ཚོགས་དཔོན་ང་ཡིན་ཡ། ད་འཇང་ཡུལ་རེ་སེ་ཅལ་ལྐུགས་པའི་རེ་དེ། ཡང་ཆང་ནས་རེ་དར་དཀར་ཤར་མི་ཅིག་ལ་ཡ། ཡང་འཇང་བཟའ་རེ་ཆོས་སྒྲོན་བློ་རྒྱ་རེ་ཆེ་ཡ། ང་རྡོ་རྗེ་རེ་མཁའ་འགྲོའི་ཚོགས་བདག་ཅིག་ཡིན་ཡ། ད་ལྷོ་ཡི་རེ་འདྲེ་རྫོང་འབེབས་པའི་རེ་དེ། ཡང་མེ་ཏོག་རེ་ལྷ་མཛེས་བློ་སྣ་ཅིག་སེ། ཡང་རྡོ་རྗེ་རེ་མཁའ་འགྲོའི་སྒོ་སྲུང་ཅིག་ཡིན་ཡ། ད་རིགས་བཞི་རི་མཁའ་འགྲོ་སྡེ་ལྔ་གཅིག་འདུ་ཡ། ད་བཀའ་གི་རི་དམ་ཚིག་གཅིག་བཀའ་རི་ཡིན་ཡ། ཆོས་ཕྱོགས་རིས་མེད་ན་བླ་མ་གཅིག་ཡིན་ཡ། ཁྲིམས་ལྐོག་ཟས་རིས་མེད་ན་དཔོན་པོ་རིས་ཡིན་ཡ། གཏམ་ངོ་ལྐོག་རིས་མེད་ན་དྲང་བོ་གཅིག་ཡིན་ཡ། ད་ཤི་ཕོད་རིས་ལར་ནས་མ་ཡིན་རིས་ཏེ། ཡང་སྐྱིད་སྡུག་རིས་མཉམ་སྐྱོང་མཛད་པར་གཅིག་ཞུ། རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་གི། ཞིང་དྲུག་ཡུལ་ལ་མི་འགྱོ་འགྱོ་གི་སྣང་ང་ཤི་འགྱོ་གི་གླུ་དེ་ཡར་བླངས་དུས། ཨ་ནེ་སྒོ་ཆུང་དཀར་མོ་དེ། ནམ་མཁའ་སྟོང་ཉིད་ཀྱི་ཕོ་བྲང་ནས་དཔག་ཚད་གཅིག་ཏུ་མར་ར་བབས་པས། གཡས་ཕྱོགས་ན་ནེ་ནེ་གོང་མ་རྒྱལ་མོ། གཡོན་ཕྱོགས་ན་མཁའ་འགྲོ་སེང་གེ་གདོང་ཅན་གྱི་རྒྱལ་མོ། གཞན་ཡང་ལུང་བསྟན་གྱི་མཁའ་འགྲོ་མ་40000་གིས་བསྐོར་རེ། ཡང་ལེགས་ཉེས་ཡག་བཙོག་བླང་དོར་གསལ་བའི་གླུ་འདི། ཡང་མ་སྲུ་སྒོ་ཆུང་དཀར་མོ་གིས་བླངས་ནི། འོ་ན་ཡང་། གླུ་ཐ་ལ་རི་ཚིག་གི་འཇོག་གོ་རི་ལ་ཡ། དོན་དམ་པ་རི་གསལ་འདེབས་ཆོ་འདི་འདྲ་ཅིག་ཡོད་ལ་ཡ། ཕ་དྲིན་ཆེན་རི་རྩ་བའི་བླ་མ་རི་ལ་ཡ། ད་གསོལ་བ་རི་འདེབས་སོ་བྱིན་གྱིས་ཅིག་རློབས་ཡ། ཡང་ས་འདི་རི་དག་པ་ཤེལ་རི་ཅིག་ཆེ། ཡང་དུར་ཁྲོད་རི་མངོན་པར་སྒྲ་སྒྲོག་ཅིག་རེད་ལ་ཡ། ཡང་མ་དང་རི་མཁའ་འགྲོའི་ཚོགས་གྲལ་ཅིག་ནས་ཡ། ད་ཡང་བསྐྱར་རི་གཏམ་གྱི་གླུ་ཟིག་ཅིག་ཞུ་ཡ། ད་ང་འདྲ་རི་རྫོང་བྲག་དཀར་མོ་ཅིག་ནས་ཡང་མཁའ་འགྲོ་རི་སྒོ་ཆུང་དཀར་མོ་ཅིག་རེད་ལ་ཡ། ད་གཡས་ཕྱོགས་རི་སེང་གེ་དཀར་མོ་ཅིག་སྟེ། ཡང་ཡ་ཐོད་རི་རིགས་སུ་ལྡེམ་སེ་ཅིག་ལྡེམ་ཡ། ད་མ་ཐོད་རི་མང་སྐྲ་སྙིགས་སེ་རི་སྙིགས་ཡ། འདི་ཨ་མ་རི་རྣམ་སྨིན་དཀར་མོ་ཅིག་རེད་ལ་ཡ། ད་གཡོན་དུ་རི་ཕག་མོ་རི་རྫོང་རི་སྟེ། ཡང་དམར་ནག་རི་སེང་གེ་གདོང་བ་རི་ཅན་ཡ། ད་ཉི་ཟླ་རི་འཛིན་ཅིང་འདོར་ཐབས་རི་བྲལ་ཡ། ཡང་ནུབ་ཀྱི་རི་སེང་གདོང་དམར་མོ་ཅིག་རེད་ལ་ཡ། ད་སྐུ་གསུང་རི་ཐུགས་ཀྱི་སྤྲུལ་བ་རི་ལ་ཡ། ད་ལུང་བསྟན་རི་མཁའ་འགྲོ་འབུམ་དང་རི་ཅི། ཡང་དགེ་བའི་རི་དོན་འདི་ཆེ་ལེ་ཅིག་ཡིན་ཡ། ད་ཡེ་ཤེས་རི་ཀློང་དུ་ཐུགས་དགོངས་རི་གཅིག་ཡ། ད་རང་རིག་རི་ཆ་ལུགས་འགྱུར་བ་རི་མེད་ཡ། ད་ཆོས་ལ་རི་ཕྱོགས་རིས་ཅི་ལ་ཅིག་ཡོད་ཡ། ཡང་ལས་ཀྱི་རི་འབྲས་བུ་མནར་མེད་རི་པ་ཡ། ད་ཁྲིམས་ལ་རི་གཡོ་སོགས་ཅི་ལ་ཅིག་ཡོད་ཡ། ཡང་ངག་གི་རི་མི་དགེ་སྡིག་པའི་རི་རྒྱུ་ཡ། ད་གཏམ་ལ་རི་ངོ་ལྐོག་ཅི་ལ་ཅིག་ཡོད་ཡ། ཡང་ཀ་དར་རི་ཉི་མ་ཤར་བ་རི་ལ་ཡ། ཡང་ཞིན་ཀྲིག་རི་ས་ལམ་རྫོང་ལས་ཅིག་དགོ་ཡ། ད་གཏམ་བཟང་རེ་དོན་དང་ལྡན་པ་རེ་ལ་ཡ། ད་རང་རྒྱུད་རེ་དཀའ་བ་གྲངས་ལས་གཅིག་དགོས་ཡ། ད་རྒྱ་གཞིས་རེ་ཡ་བདག་སུམ་པ་རེ་ལ་ཡ། ཡང་ཁོག་རྒྱ་རེ་ནམ་མཁའ་ཡང་འདྲ་གཅིག་དགོས་ཡ། ཡང་རྫོང་ཆེན་རེ་18་ཕབ་ལམ་གཅིག་ན་ཡ། ད་མ་རྒྱུད་རེ་མཁའ་འགྲོ་སྡེ་ལྔ་གཅིག་ལ་ཡ། ཡང་མེ་ཏོག་རེ་ཕོག་པའི་ལྷ་སྐལ་རེ་དེ། ཡང་རིགས་བཟང་རེ་མཁའ་འགྲོ་བཞི་རེ་གཅིག་ཡོད་ཡ། ད་ཞིང་རྡུལ་རེ་ཀླུ་བཙན་བཅོམ་པའི་གཅིག་དེ། ཡང་ཨ་སྟག་རེ་འཁྱིལ་བའི་གཡག་ལ་མོ་གཅིག་དེ། ད་ལས་ཀྱི་རེ་དབང་བསྒྱུར་མཁའ་འགྲོ་གཅིག་ཡིན་ཡ། གླིང་སྐྱེས་པའི་རེ་འགྲོ་དོན་མ་རྫོགས་རེ་བར་ཡ། ད་ལས་ལ་རེ་འགྲུབ་མེད་ཚེ་གཡོག་གཅིག་བྱས། ཡང་མེ་བཟའ་རེ་གོང་གི་ཀླུ་འབུམ་གཅིག་དེ། ཡང་ལས་ཀྱི་རེ་མཁའ་འགྲོའི་ཚོགས་བདག་གཅིག་ཡིན་ཡ། ཡང་སྲིན་པོ་རེ་ཤར་བྱང་འདུལ་བའི་རེ་དེ། ཡང་སྲིན་བཟའ་རེ་གཏེར་ཡང་སྒྲོལ་མ་རེ་དེ། ཡང་ལས་ཀྱི་རེ་མཁའ་འགྲོའི་ཚོགས་དཔོན་གཅིག་ཡིན་ཡ། ཡང་ཨ་སི་རེ་ཁྲབ་རྫོང་འབེབས་པའི་རེ་དེ། ཡང་ཁྲབ་བཟའ་རེ་ཡུམ་འབྲུག་མཚོ་མོ་གཅིག་དེ། ཡང་ལས་ཀྱི་རེ་མཁའ་འགྲོའི་སྒོ་སྲུང་གཅིག་ཡིན་ཡ། འདི་ཤོབ་རྒྱན་རེ་ཐོག་བབས་དགེ་བ་གཅིག་མེད་ཡ། དེ་ད་རེས་རེ་གནས་འགྲོ་ཆོ་ལ་རེ་བབས་ཡ། ད་གྲི་གི་རེ་ལྐོག་ཡང་ཕབ་པའི་གཅིག་ན་ཡ། ཡང་ཤར་ཕྱོགས་རེ་རྡོ་རྗེ་མཁའ་འགྲོ་རེ་མི། ད་ལས་དང་རེ་བྱ་བ་འགྲུབ་ལེ་གཅིག་ཡིན་ཡ། ད་རྒྱལ་བའི་རེ་བཀའ་དང་མ་འགལ་རེ་མཛོད་ཡ། ད་འཕགས་པའི་རེ་ལུང་དང་མ་འབྲེལ་གཅིག་མཛོད་ཡ། ཡང་སྐྱེས་བུའི་རེ་ཐུགས་ལ་མ་གནོད་རེ་དགོས་ཡ། ཡང་འགྲོ་དྲུག་རེ་བདེ་ལ་འགོད་པར་གཅིག་མཛོད་ཡ། ཡང་མདོ་སྔགས་རེ་བསྟན་པ་དར་བར་རེ་མཛོད་ཡ། ཁྱོད་མཁའ་འགྲོའི་རེ་ཐུགས་ལ་དེ་ལྟར་གཅིག་ཤོག། སྲིན་མོ་རྒོད་ཆུང་དཀར་མོ་གིས་ཡང་ལུང་བསྟན་གྱི་གླུ་དེ་གསུངས་དུས། རྡོ་རྗེ་མཁའ་འགྲོ་མའི་ཐུགས་སླར་ཡང་ཅིག་ཤ་རེ་ཅག་ཅིག་གི་ཡར་ར་བཞེངས་ཡེ། སྐུ་གསུམ་འབྲལ་བ་མེད་པའི་ལྷ་ཕྱག་འཚལ་ཡེ། བྱང་ཕྱོགས་གྲི་གུའི་ཡུལ་ལ་གནས་འགྱོ་རྒྱུ་ཡིན་ལུགས་ཀྱི་གླུ་འདི་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་གིས་ཡར་ར་ཞུས་ནི། འོ་ན་ཡང་། ཨ་ལ་ལ་ལ་མོ་ཨ་ལ་རེ་ལེན། ཨ་ལ་ཐ་ལ་ལ་མོ་ཐ་ལ་ཅིག་ལེན། ཡང་བསིལ་བ་ཚལ་གྱི་དུར་ཁྲོད་ཅིག་ནས། ཡང་དཔལ་ལྡན་མགོན་པོ་ནག་པོ་རེ་ཆེ། ཡང་གསོལ་བ་འདེབས་སོ་བྱིན་གྱིས་རེ་རློབས། ཡང་མ་དང་མཁའ་འགྲོའི་སྡོང་གྲོགས་ཅིག་མཛོད། ཡང་ས་འདི་དག་པ་ཤེལ་རི་ཅིག་ཆེ། ཡང་རིག་འཛིན་ཕོ་མོ་ལ་ལ་ཅིག་སོན། ད་ང་འདྲ་རྡོ་རྗེ་མཁའ་འགྲོ་རེ་ཆེ། ཡང་ཤར་ཕྱོགས་དབང་བསྒྱུར་མཁའ་འགྲོ་གཅིག་ཡིན་ཡ། ཡང་ཨ་མ་སྣ་མིན་དཀར་མོ་རི་དང་། ཡང་སྲང་གཅིག་ཐ་ལི་འོད་འཕྲོ་གཅིག་གཉིས། ཡང་ཨ་ནེ་སྒོ་ཆུང་དཀར་མོ་རི་གསུམ། ད་དེ་རིང་བུ་མོ་གླུ་ལ་གཅིག་ཉོན་ཡ། ད་རྒྱལ་བའི་བཀའ་དགོངས་མི་གྲོལ་རི་ཞིང་། ཡང་གལ་ཏེ་འབྱོར་དགོས་ཡོད་པའི་གཅིག་ན་ཡ། ང་སྔོན་གྱི་བསུ་མ་ཅི་འདྲ་ཅིག་ཡོད། ད་རྒྱབ་ནས་སྐྱེལ་མ་སུ་འདྲ་ཅིག་ཡོད་ཡ། ད་འབྱུང་བའི་སྐྱེལ་ལེན་ཅི་འདྲ་ཅིག་དགོས། ཡང་བྲལ་གྲོགས་གྲོགས་མཆེད་སུ་འདྲ་ཅིག་འབྱོར་ཡ། ཡང་ཧོར་རབ་མནའ་མ་ལས་འདི་རི་དེ། ཡང་གསེར་ཡི་ལན་ཚར་ཤ་ར་རི་ར་ཡ། ཡང་དར་གྱི་མཛེས་རྒྱན་ལྡེམ་སེ་རི་ལྡེམ། ཡང་མི་དྲག་རྟ་དྲག་འཆིག་སེ་རི་འཆིག་ཡ། ཡང་རྣམ་རྒྱལ་ཁང་བཟང་དཔུང་བ་རི་ལ། ད་དམག་ཡང་ནོར་གྱི་གཏེར་ཁ་རི་འདྲ་ཡ། ད་རང་སྐྱིད་གཞན་སྨོན་གཉིས་ཀ་གཅིག་རེད། སྐྱེ་ཧོམ་འབྲང་མནའ་མ་ལས་འདི་རི་དེར་ཡ། ཡང་དབྱིབས་ཕྱིར་ལན་ཚར་འཆིག་སེ་རི་འཆིག་ཡང་དམར་ཚེ་ཆ་ཀ་གཅིག་སེ་རི་གཅིག་ཡ། ད་རྟ་བཟང་འདྲེ་སྐོར་ཅི་ལ་རི་ལ། ཡང་བསུ་མ་རྟ་རྒྱུག་ཤ་ར་རི་ར་ཡ། ཡང་སྐྱེལ་མ་སྨོན་ལམ་ཅི་རི་རི་རི། ཡང་ཁང་བཟང་སྐྱིད་པའི་ཡ་ཕུག་རི་ལ་ཡ། ཡང་ཨ་ཁུ་མ་ཧྲི་ཆང་ར་གཅིག་འདི། ཡང་ཚེ་གཅིག་སྐྱིད་པའི་ཉི་ཐུག་རི་འཆར་ཡ། ད་ཡ་རི་མི་དགོ་བསམ་པ་རི་དགའ། སྐྱེ་མོ་མཐའ་གནས་ལ་འཇོ་དེ་གཅིག་སྟེ། ད་ཤ་ཡར་མི་ཉིད་ལ་ལ་གཅིག་འཇོ། ཧ་མི་དབྱར་ནི་མི་ཉིད་མར་ལ་གཅིག་འཇོ་ཡ། ཡང་སྐྱེ་མི་ཤེས་ཁྲེལ་ཞིག་སེ་རི་ཞིག་ཡང་ལྟད་མོའི་མཚར་རྒྱུ་རི་རི་རི་ཡ། ད་དེ་འདྲའི་འདུན་མ་དགོས་པ་གཅིག་མེད། ཡང་བསུ་མ་དགའ་ཚག་འཁྲུག་སེ་རི་འཁྲུག་ཡ། ད་རིན་ལ་དགོ་བ་རྣམ་གསུམ་རི་ཡོད། ད་རབ་ན་གསེར་ལ་དགུ་སྐོར་གཅིག་དགོ་ཡ། ད་འབྲིང་ན་དངུལ་ལ་བཅུ་སྐོར་གཅིག་དགོ། ཡང་ཐ་མ་གཡུ་དང་བྱུ་རུ་གཅིག་དགོ་ཡ། ང་བུ་མོ་ནོར་ལ་མི་འཁོང་རི་དེ། ཡང་འཇིག་རྟེན་བཞི་ཀ་བཤམས་པར་གཅིག་འདུག་ཡ། ད་དེ་འདྲ་བྱུང་ན་ང་སོང་ན་ང་རི་ཆོག་ཚེ་གཅིག་ལ་མཉམ་འདུག་མི་ཡོང་རི་དེ། ད་རེ་ཞིག་དང་ལེན་བྱེད་དགོས་རི་བྱུང་། ཁྱོད་འདིར་ཚོགས་མཁའ་འགྲོའི་ཐུགས་ལ་གཅིག་ཞོག་བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་རྩོམ་སྒྲིག་འགན།